ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཟེར་ནས་ཞུ་ཡ་ཡིན། ད་རྒྱུན་རིང་པོ་ཕྱིན་སོང་ནས་ཁོ་རང་བརྙན་ཐུང་བཟོས་ཁྱོན་ནས་རག་མ་སོང་། གང་ལྟར་གུང་སེང་རྫོགས། ཁ་སང་ང་རང་ལས་ཀ་འགོ་བཙུགས། ངའི་བཟའ་ཟླ་རྐང་པ་གི་ལུས་རྩལ་དེ་འགོ་བཙུགས། གཉིས་ཆ་འགོ་རྐྱང་བཙུགས་བསྡད་རོགས། རྐང་པ་ཁྱོན་ནས་བཙུགས་ཡ་རག་མ་སོང་། བྱས་ཙང་ནི། འགོ་རྐྱང་བཙུགས་རྐང་པ་བཙུགས་ཡ་མ་རག་བརྙན་ཐུང་བཟོ་ཡ་རག་མ་རོགས། བྱས་ཙང་ནི། ང་རང་བརྙན་ཐུང་ཁྱོན་ནས་བཟོ་ཡ་རག་མ་སོང་ཅིང་སྐུ་ཚེ་ཞུ་ཡིན་ད་ལོ། ཅེག་པ་རུ་ལ་བྲེལ་བ་ཚ་བོ་རུ་ཆགས་བྱས་བརྙན་ཐུང་ཁྱོན་ནས་བཟོ་ཡ་རག་མ་སོང་། ཨ་ནི་ད་ད་རིང་ང་ཚོ་བརྙན་ཐུང་འདི་ཆེད་མངགས་ད་འདི་ནང་ལ་ཏིས་ག་ལ་བར་ད་དམིགས་བསལ་གྱི་སྐད་ཆ་ཞུས་ན་བསམ་སོང་ར། ཨ་ནི་ད་ང་ཚོ་ཧྥ་རན་སི་བཞུགས་མཁན་དེ་ཚོ་ཡིན་ན་ད། ཨ་ནི་ཧྥ་རན་སི་ལ་སྤྱིར་བཏང་ནས་ཕྱིའི་རྒྱལ་ཁབ་སླེབས་མཁན་མང་པོ་ར་ད། བོད་རིགས་སྤུན་ཟླ་ཚོ་ཨ་རི་ནས་ཡོང་མཁན་ན་རེད། ད་སྦེལ་ཇམ་ཁག་ནས་ཡུ་རོབ་ཁག་ནས་ཡོང་མཁན་ན་རེད། ག་བ་ག་ས་ནས་ད་སླེབས་མཁན་ཡོད་ར། ད་འཁྱམ་འཁྱམ། འོ་འདི་ཚོ་ལ་དམིགས་བསལ་གྱི་བོད་རིགས་སྤུན་ཟླ་ཚོ་གཟབ་གཟབ་བྱེད་ཡ་ལ་ཡིན། གང་ཟེར་ན་ང་ཚོ་ཁ་སང་ཆེད་མངགས་ངའི་བཟའ་ཟླ་གི་སྤུན་ཀྱག་བུ་མོ་དང་ཨ་ནི་སྤུན་ཀྱག་བུ། སྤུན་ཀྱག་བུ་མོ་དེ་སྦེལ་ཇམ་ཟུར་སླེབས་རེད། འཁྱམ་འཁྱམ། ཨ་ནི་སྤུན་ཀྱག་བུ་དེ་ཇ་པན་ནས་ཟུར་སླེབས་རེད། ཁ་སང་བདུན་ཕྲག་གཅིག་ཙམ་རེད་ང་། ང་ཚོ་འདི་སླེབས་དུས་ང་ཚོ་ནི་ཊུ་རི་སི་ཊི་དོ་ཅིག་དང་ཕྱི་མི་ཡོང་མཁན་ཊུ་རི་སི་ཊི་ལ་ཀར་ཅིག་གཏོང་ཡ་རེད། ནེ་ཝི་གོ་ཀར་ཅིག་གཏོང་ཡ། ཨ་ནི་ནེ་ཝི་གོ་ཀར་ངས་ད་ལྟ་སྐྱོང་ལྷན་རྒྱས་ཚོ་ཏོག་ཙམ་ཞུ་ན། ཨོ་ལྷན་རྒྱས་ཚོ་དགོངས་དག་ངས་ད་ལྟ་འདི་ཀར་ལེན་ག་འགྲོ་པ། ང་ཚོ་ཕར་ཚུར་མེ་འཁོར་ནང་འགྲོ་ཡ་ཀར་ཡོད་ར། ད་ང་ཚོ་དེ་ཕྱི་མི་སླེབས་མཁན་ན་ད་ཊུ་རི་སི་ཊི་འཁྱམ་འཁྱམ་སླེབས་མཁན་ཀར་ཨེ་འདྲ་ཡོད་རེད། ང་ཚོ་ད་ཨེ་འདྲ་ཞིག་གཏོང་ཡ་རེད། ཀར་འདི་ཁོ་རང་སྒོར་མོ་5་རེད། འདི་ནང་ལོགས་ལ་དངུལ་རྒྱག་ཡ་ན་བདུན་ཕྲག་གཅིག་ལ་སྒོར་མོ་22་དང་པེ་ཤ་ག་ཚོད་ག་ཚོད་ཅིག་རེད། ཨ་ནི་ཀར་འདི་ཆ་ལ་བསྡོམས་ན་སྒོར་མོ་27་འདྲ་ཞིག་ལེན་གྱི་འདུག་ང་ཚོ་ཚང་མ་གཏོང་ཡ་རེད་དེ། འདི་གཏོང་བྱེད་ར། ང་རི་སིབ་འདི་ཚང་མ་སྟོན་ཡ་རེད་དོ་ན་བཞིན་ད། ཨ་ནི་གཏོང་ཡ་དུས་ད། ང་ཚོ་ཕ་གིར་ཅེ་ཀིང་བྱེད་མཁན་འདི་ཞིག་ང་ཚོ་པེ་རིས་མོང་པ་ན་ལབ་ཅིག་ཡོད་རེད། ང་ཚོ་ས་ཆ་འོང་འདི་རེད་འདུག་ཅེ་ཀིང་བྱེད་མཁན་ལྔ་དྲུག་ཞིག་བསྡད་ཤག་སྐྱེ་དམན་བཀྲ་ཤིས་ལུ་ལུ་ཞིག་འདུག་དཔེ་སྡུག་ཅག་འདུག་དེ་ངས་བརྙན་ཐུང་ནང་ཡོད། ལྷན་རྒྱས་ཚོ་གཟིགས་གནང་ལོ། སྐྱེ་དམན་བཀྲ་ཤིས་ལུ་ལུ་ཅིག་དང་ཨ་ནི་བུ་ནག་རིལ་རུ་ཞིག་འདུག་ནག་པོ་ཅིག་དེ་རང་གི་དམིགས་བསལ་དཔེ་མི་སྲིད་སྡུག་ཅག་འདུག་སྐད་ཆ་བཤད་སྟངས་བརྗོད་ར། ང་ཚོ་ཕྱིའི་རྒྱལ་ཁབ་མི་གདོང་པ་ལ་དབྱེ་བ་ཕན་བྱེད་ཡོད་ན་གང་ཞིག་ད་འདི་སྟོན་ར། འདི་འགྲིག་གི་མ་རེད་ས། ང་ཚོ་ལ་འདི་འགྲིག་གི་མ་རེད། ང་ཚོ་འདི་དངུལ་འདི་ནང་ལོགས་རྒྱང་འཇོག་ག་ཅིག་ཚང་མ་སྟོན་ཡ། རི་སིབ་དང་བེང་ག་ཅིག་ཚང་མ་སྟོན། ད་དུང་ཁས་བླངས་མ་སོང་། སྒོར་མོ་50་ཁྱེར་ཤོག་ལ་རྙོག་དྲ་ཡོད་ཤེས་སོང་ང་ཚོ་ལ། ད་འདི་གི་ཕྱི་ལོགས་ལ་དེ་ལྷན་རྒྱས་ཚོ་འདི་ཤོག་གུ་ཡོད་ར། ད་འདི་ག་ས། ད་འདི་མི་འདུག་ལ་རྙོག་དྲ་བཤད་ང་ཚོ་ལ། ད་མེན་འོ་ནི་གཙོ་བོ་འདི་ང་ཚོ་འདི་ཡོད་ར། ད་འོ་ཕྱིན་འདི་ནང་ལོགས་དངུལ་རྒྱང་འཇོག་ད་ཚང་མ་སྟོན་ཡ། འདི་འགྲིག་གི་མ་རེད། ཕྱི་ལོགས་ལ་འདི་ཤོག་གུ་འདི་དགོས་ཡོད་ར། འདི་ཤོག་གུ་འདི་ང་ཚོ་ཁྱེར་མེད་ར། ད་ཁ་སང་གལ་ཆེན་པོ་མ་རེད་བསམ་ད། དེ་པར་དེ་གར་འདི་དངུལ་རྒྱང་ཕྱིན་སྟོན་ཡ་པུ་ར་ཡོད་ར། ཨའི་ཌེན་ཊི་པུ་རུབ་ད་ཚང་མ་སྟོན་ཡ། འདི་ཁས་བླངས་མ་སོང་། འདི་ཤོག་གུ་འདི་ཡིན་མིན་ཅིག་དགོས་ར། ད་ང་ཚོ་ཤོག་གུ་འདི་ཁྱེར་མེད་ཧ་གོ་ར། ཤོག་གུ་འདི་ཡིན་ནམ་རྒྱུན་ང་ཚོ་ཀ་བར་འགྲོ་ཆེ། འདི་ཕྱི་ལོགས་ལ་པར་ག་རེ་རེ་སྟོན་ཡ་ད་འདུག་འདི་བཞིན་ད་འདི་ང་ཚོ་གལ་ཆེན་པོ་མ་རེད་བསམ། འདི་སྤུས་ཤེར་གང་ཟིན་མེན། འདི་ནང་ལོགས་པེ་ཤ་རྒྱང་ཡ་འདི་ར། འདི་ཁྱེར་ཡོད་དུས་འདི་ཤོག་གུ་འདི་རང་དགོས་ལ་འདུག་ད་ཤོག་གུ་འདི་མེད་ན་ཨེ་ཊི་ལིསི་ཊི་ད་ཡ་སྒོར་མོ་50་ཆད་པ་ཡིན་གྱི་ར། ས་སྒོར་མོ་50་ཐམ་པ་ཁྱེར་ཤོག་ལ་རྙོག་དྲ་བཤད་ནས་ང་ཚོ་ལ་ཁྱོན་བཏང་མེད། ང་ཚོ་ཚང་མ་པུ་རུབ་ད་ཚང་མ་ཡོད། ཕྱི་ནས་སླེབས་རྒྱུ་ཡིན། འདི་ཤོག་གུ་འདི་གལ་ཆེན་པོ་མ་རེད་བསམ་སོང་ནི། ཕྱི་ལོགས་ནས་འདུག་ད་ད་རིང་ཚར་དང་པོ་རེད། ཡིན་ན་ང་ཚོ་དངུལ་རྒྱང་ཡོད་ར་མེན། གཙོ་བོ་དངུལ་རྒྱང་རྒྱུ་དེ་ཡོད་ལ་ནི་ཆུ་ནི་ཉན་མ་སོང་། ད་ཁྱོད་ཚོ་ཉེན་རྟོག་པ་ཅིག་སྐད་བཏང་གི་ཡིན་ས། པུ་ལིས་ལ་ཡོད་ར་ཉེན་རྟོག་པ། ཉེན་རྟོག་པ་སྐད་བཏང་གི་འདི་མ་འདྲ་ནི་ཡོང་མ་རེད་ས། ཨ་ནི་འདི་གིར་ལ་མ་ང་ཚོ་ཉེན་རྟོག་པ་སྐད་བཏང་ལེ། ཉེན་རྟོག་པའམ་སྐད་ཆ་བཤད་ཡིན་ལེ། འདི་དངུལ་དེ་ཚང་མ་རྒྱང་རྒྱུ་སྟོན་ཡོད་ནས་ད་འདི་འགྲིག་གི་མ་ལ་ན་འདི་འདྲ་ཡོང་མ་སྲིད་ལེ། མ་ཁྱོད་ཚོ་དཔེ་མི་སྲིད་ལེ། འདི་འདྲ་ཁྱོད་རང་ཚོ་མི་རིགས་ལ་གཡོ་བ་ཕིག་ལེ། འདི་འདྲ་ཡིན་ན་ཁྱོད་ཚོ་ང་ཚོ་གདོང་པ་ཐོག་ནས་ང་ཚོར་ཁྱོད་ཚོ་བརྙས་བཅོས་བྱེད་དགོས་ལེ། འདི་འདྲ་ཁྱོད་ཚོ་སྤྱིར་བཏང་ནས་ང་ཚོ་ཁོ་ར་ཧྥ་རན་སི་ལུང་པ་དེ་འུ་ན་ཁོ་ར་ཨ་ནི། འཁྱམ་འཁྱམ་ཡོང་མཁན་ཊུ་རི་སི་སུ་ཡོང་ན་ང་ཚོ་ཚང་མ་ལ་དཔེ་མི་སྲིད་ཡག་པོ་འོག་ལ་ཝེལ་ཀམ་བྱེད་ཀྱི་ཡོད། ང་ཚོ་མི་རིགས་ལ་དབྱེ་བ་ཁྱོན་ནས་མེད། ཨེ་འདྲ་ལབ་ཀྱི་འདུག་ལ་མ། ལས་ཁུངས་དང་ཁ་ག་བ་ས་ལ་དེ་འདྲ་ཆེན་པོ་བྲིས་འདུག་ལ་མ། ད་དུས་ད་ཨེ་འདྲ་ལ་ཁྱོད་ཚོ་བྱེད་སྟངས་ཨེ་འདྲ་རེད་ལབ་པ་ང་ཚོ། ད་འདི་ཤོག་གུ་ཅིག་མེད་ན་ཁྱོད་ཚོ་ཨེ་འདྲ་ལབ་ན་དཔེ་རེད་ལབ་པ་ང་ཚོ། དངོས་གནས་བཤད་ན། འདི་ཤོག་གུ་ཅིག་ལ་ད་དངོས་གནས་བཤད་ན་གལ་ཆེན་པོ་བརྩི་གི་མ་རེད་ལབ་པ་ང་ཚོ། མ་རེད། ཤོག་གུ་དེ་རང་ཁྱོན་ནས་ཨ་ནི་འདི་ཉེན་རྟོག་པ་སྐད་བཏང་ལ། ཉེན་རྟོག་པ་སྐད་བཏང་ཡ་ཅེས་ཉེན་རྟོག་པ་སྐད་བཏང་གི་བཏང་གི་ལ་འདུག་ས་ཆུ་ཚོད་གསུམ་མ་ཟིན་ཚོ་ང་ཚོ་བཀག་ས། ད་ང་ཚོ་དུས་ཚོད་ཡོད་མ་རེད། ཁོང་ཚོ་འཁྱམ་འཁྱམ་སླེབས་འདུག་ས་པོ་ད་སྙིང་རྗེ། བདུན་ཕྲག་གཅིག་ཙམ་མ་དུས་ཚོད་མི་འདུག་ཆུ་ཚོད་གཅིག་སྐར་མ་གཅིག་ཡིན་ན་ཁོང་ཚོ་གལ་ཆེན་པོ་རེད་ཡ། དུས་ཚོད་རྫོགས་དུས་ཙམ་ཁོང་ཚོ་དུས་ཚོད་རག་གོ་མ་རེད། ཁོང་ཚོ་བི་ཟ་ཞུ་ནས་སླེབས་ཙམ་ཆུ་ཚོད་པེ་ཤ་སྤྲད་ནས་སླེབས་གོ་ར་ཁོང་ཚོ་སྙིང་རྗེ། དེ་འདྲ་ཙང་ད་བཟའ་ཟླ་སྤུན་ཀྱག་བུ་མོ་ནི་ད་བཀྲ་ཤིས་ཀྱི་ལ་སོགས་དེ་འདྲ་ཆུ་ཚོད་གསུམ་དུས་ད་དུས་ཉི་མ་ཉི་མ་གང་ཡང་པུ་ལིས་སླེབས་ཀྱི་རེད་ལས་ཅེམ་དུ། ཨ་ནི་ད་རྗེས་ལ་ང་ཚོ་ཊི་ཀ་ཏོག་ས་ཁོ་ར་ཡོད་ར། ཊི་ཀ་ཏོག་ས་ཁོ་ར་འགྲོ་གི་ཡིན་ལབ་པ། སྐད་ཆ་བཤད་ཀྱི་ཡིན་ལབ་པ། ད་ནི་ཨེ་འདྲ་འདི་གལ་ཆེན་པོ་ཡིན་ན་ཊི་ཀ་ཏོག་ས་ཡི་འགྲེལ་བཤད་རྒྱག་དགོས་ར་ལབ་པ། ང་ཚོ་འགྲེལ་བཤད་རྒྱག་མ་སོང་ལབ་པ། ཨ་ནི་ང་ཚོ་འདི་ཏོག་ཙམ་བསམ་བློ་པེ་ཤ་ནི་པུ་ར་བཏོན་ཡོད་ལབ་པ་ཏོག་ཅོ་དེ། ཨ་ནི་ཊི་ཀ་ཏོག་ས་སྐད་ཆ་བཤད་ག་འགྲོ་དུས་ག་ཅིག་གོ་ལབ་ན་ཁོང་ཚོ་གི་ལམ་སང་ཁ་པར་རྒྱག་ནས་ཊི་ཀ་ཏོག་ས་དེ་ལ། ཁོང་ཚོ་ལ་འདི་མ་བྱེད་ཡ་ལབ་འདུག་ཕར་ཚུར་པེ་ཤ་ཟ་ཡ་ཁོ་ར་ཡི་རྩིས་རྒྱག་འདུག་ལམ་སང་ཁ་པར་རྒྱབ། ཨ་ནི་ཁོང་ཚོ་ལ་སྐད་ཆ་མ་བཤད་ཡ་འགྲོ་འདུག་ཁོང་ཚོ་ཨིན་ཇི་སྐད་མ་ཤེས་མེད་རེད། ཨིན་ཇི་སྐད་མ་རྒྱག་ལ་ཨེ་འདྲ་ལབ་གོ་ར་འདུག་ཁོང་ཚོ་ད། ཡོད་སྡུག་ཅག་འདུག་ལས་ཀ་བྱེད་མཁན་འདུག་བྱས་ཙང་ད་ངོ་ད་རིང་ནི་དོན་དུ་གཙོ་བོ་དེ་ག་རེ་ཞུ་ཡིན་ལབ་ན། ང་ཚོ་ཧྥ་རན་སི་འཁྱམ་འཁྱམ་ཡོང་མཁན་ནི་ད་ཕྱིས་སུ་དེང་སང་འཁྱམ་འཁྱམ་ཡོང་མཁན་མང་པོ་འདུག་ཨ་ནི་བོད་པ་ཚོ་ཨ་རི་ནས་ཡིན་ན་རེད། ཨིང་ལན་ནས་ལུང་པ་ག་བ་ཚོ་ཡོང་གི་འདུག་འཁྱམ་འཁྱམ་ཡོང་མཁན་ཚོ་པོ། ཨ་ནི་ཁྱོད་རང་ཚོ་གལ་སྲིད་ནེ་ཝི་གོ་ཀར་ཨེ་འདྲ་གཏོང་ཡོད་ན་རེད། ད་ང་ཚོ་ཊུ་རི་སི་དམིགས་བསལ་གྱི་ཊུ་རི་སི་ནེ་ཝི་གོ་ཀར་ཨེ་འདྲ་གཏོང་ཡོད་རེད། འདི་གཏོང་ཡོད་ན་ཡིན་གཅིག་མིན་གཅིག་འདི་ཀར་དེ་ཉར་ལ་ཡིན་ཆ་ལ་དོ། འཇུ་ཨེ་འདྲ་ཆ་ལ་ཏིག་རེད་འདུག་ཟིན་ད། འདུག་ཆ་ལ་འདི་ཤུབས་དེ་འདུག་ཉར་ད། འདི་ནང་ལོགས་ལ་འདི་ཡོད་རེད། འདི་ནང་ལོགས་དེ་ཤོག་གུ་སྒམ་ཤོག་འདི་བྱས་འདི། ད་འདི་ཁྱེད་གཅིག་པུ་ཁྱེར་ནས་མ་འགྲོ་ལབ་ཞུ་ཡའི་རྒྱུ་མཚན་འདི་ཡིན་ངེས་ད། འདིར་འདི་ཤོག་གུ་གོ་བརྡ་ཐོན་ང་ཚོ་ཁོང་ཚོ་སྒོར་མོ་50་འཕྲོག་སོང་ང་ཚོ་ལ་ད། འོང་འདི་ད་རིང་ངས་ལབ་འོ་བསམ་སྟེ་ང་ཚོ་བརྙན་ཐུང་ནང་བླུགས་ཤོག་ལྷན་རྒྱས་ཚོ་གཟིགས་ཡ་ལོ། ཨ་ནི་བརྙན་ཐུང་འདི་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གལ་སྲིད་བརྙན་ཐུང་འདི་ཐུགས་སྤྲོ་བྱུང་ན་ཨ་ནི་དགའ་རྟགས་དང་ནམ་རྒྱུན་ནང་བཞིན་མཆན་འདི་ཚང་ཕུལ་རོགས་གྱིས་ལབ་ནས་ཞུ་ཡས་ཡིན། ཨ་ནི་མུ་མཐུད་ནས་བརྙན་ཐུང་བཟོ་ཡས་ཀྱི་སྨོན་འདུན་ཡོད་དོ། ལྷན་རྒྱས་ཚོ་འོ་ལགས་སོ། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་། བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་དུས་གསུམ་བདེ་ལེགས། ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་ཁྲི་ལོ་བརྟན་པར་ཤོག་ལབ། བོད་རང་བཙན་མྱུར་མྱུར་བ་ཐོབ་པར་ཤོག་ལབ་ཡིན། བོད་རྒྱལ་ལོ། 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 ད་ཚུལ་ཤེས་ར་ཀ་ཡ་མེད་ད་ལོ། ལྷན་རྒྱས་ཚོ་བརྙན་ཐུང་གཟིགས་རོགས་གནང་དང་། ལགས་སོ། ད་ལྟ་ལྷན་རྒྱས་ཚོ་ད་རིང་དུས་ཚོད་བཟང་པོ་ཞེ་པོ་ཅིག་ཡིན་པའི་རྟགས་སྟོན་གྱི་འདུག་དེ་ཉི་མ་ལ་འཇའ་ག་ལེར་ཅིག་ཤར་འདུག་གནམ་ནང་ལ་ད་གནམ་སྤྲིན་པ་ཚང་མ་ནི་ཉ་རུ་སིབ་སིབ་ཅིག་སྙིང་རྗེ་མོ་ཞེ་པོ་འདུག་བྱས་ཙང་ནི་ད་རིང་ང་ཚོ་བརྙན་ཐུང་བཟོས་པ་བྱས་ལྷན་རྒྱས་ཚོ་དུས་ཚོད་བཟང་པོ། ལྷ་སྐར་མ་ལྷ་སྐར་བཟང་། ད་ནི་ཆུ་དང་མེ་མཐུན་ཡོང་ནས་འགོར། གནམ་དང་ས་མཐུན། རླུང་དང་ཚང་མ་མཐུན་གྱི་འདུག་བྱས་ཙང་ད་རིང་བརྙན་ཐུང་འདི་འགོ་བཙུགས་ཡིན། ལྷན་རྒྱས་ཚོ་གཟིགས་གནང་དང་། ཆེན་མི་ས་འདའ་ཕ་ཡ་དེ་ཆ་ཅེ་ཡིན་འདུག་དུས་ཚོད་བཟང་ང་ལ་འདི་འདྲའི་དུས་ཚོད་བཟང་པོ་ད་ལྟ། དེ་རིང་སྐུ་ཞེ་དྲག་ག་དུས་བསྟན་ན་ཧ་མ་སྟ། ཨེ་101་ཏཱས་མེད་ལ་ཞེ་དྲག་ལན་ནི་དེ། ཡང་འདི་ནི་ཡང་ཞིབ་པ་ལྟོས། ང་གང་མ་ས་དེ་བ། ཡ་རྒྱུག་ལོ། ཧོ་དེ་འདི། དེ་ད་ཁྱད་པར་ཡོད་མ། ཉི་མ་ནི་ཁྱད་པར་ཡོད་མ། ནང་ལོགས་ཡོད་ཚད་དང་གྲང་མོ་ལ། ཧོ་དེ་མ། ནི་དེ་མེད་ཡ། གདོང་འདྲེ་གདོང་འདྲེ་དེ་དང་སྐས་འཛེག་ཧོར་ཧོར་བསྣམས་འགྲོ་དེ་ཤི་ཚེ་དེ་ལ་ངས་མཐོང་དེ་ད། ཤག་ཏི་མན་ལེ་ཟེར་དེ་ལ་རྒྱ་གར་ནས། སྐས་འཛེག་ཧོར་ཧོར་འགྲོ་དེ་དོ་ལེ་བསྣམས་ལ། ག་འདི་པ་ཅོ། ག་འདི་ལ། ཁ་ཡ་ཐང་ཀ་བ་ཀ་བ་སི་མིད་ཁྱི་འགྲོ་དོ། ཨ་འདི་ཅི་མ་ལག་པ་ཀ་སུན་ད་དྲིན་གྱི་ལག་པ་ཀ་སུན། སུ་ལ་སི་མིད་འགྲོ་ཡང་ཚོ་ག་འདི་ཀ། ཨིན་དྲི་ཤིན་སུ་ན་མ་ཅིག་ཟར་ན་པི་སུ། མི་ག་ནས་མང་འདུག་དོ་མི། གང་ལ་འགྲོ་དེ་ཤི་མ་མ་གང་ལ་འགྲོ་དེ་འདུག་ཨོ། ད་དྲིན་གང་འགྲོ་སུ་ཨེ། ཨོ་བུ་མོ་གང་ལ་ཤོར་སུ་ཆེ། ད་དྲིན་ག་འདྲེ་ག་འདྲེ་རེད། ཨ་ག་འདྲེ། ཧ་གོ་མི་འདུག་པ། ཨ་བུ་མོ་ཚོ་ག་འདྲེ་ལ་ད། ཧ་གོ་མེད། ཧ་གོ་མེད། ཨ་བུ་ཚོ་འཆམ་འཆམ་རེད་ར། ཧྥ་རན་སི་གི་ལྕགས་རི་སྐུ་གང་ཟག་འགྲོ་ལོ། དེ་ན་དོ་དེ་ན་དོ་མང་པོ་ཅིག་ཨ་འདི་རེད་དེ། མ་མ་ང་ཚོ་གང་འགྲོ་དེ་མ་མ་ད་ཨ་ནི་ད་གང་འགྲོ་དེ་ཞེས་ཨོ་རེན་ཇི་ཀོ་ལ་ཕེབས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕ་ཇོ་ཀུན་དགའ། ང་གི་ད་འདི་ཡང་ལམ་ཁ་ཡག་པོ་ཞིག་སླེབས་སོང་། འདི་སྙིང་རྗེ་མོ་རེད་ད། གནམ་ཐང་རུ་རུ། ལག་པ་དེ་པར་མ་འཇོག་ཨ་བོ་ཙི་གུ་དང་ས། ཨ་ཙི་གུ། ཡ་འགྲོ་ས་ཞིག་ཁྱོད་ཀྱིས་ཀྱང་། ཡོང་བས། ད་པཱ་ལགས་བུ་ཆུང་དེ་འདྲ་དེ་ཤ། རྒྱུ་པཱ་ལགས་ཆ་ལག་པ་དེ་འཇུ་ཤ་ལ་རྒྱུ་པཱ་ལགས་ཆ་ལག་པ་དེ། ཡ་ཤོར་སོང་རྒྱུ་པཱ་ལགས་ཆ་ལག་པ་དེ་ལ་ར་རྒྱུ་ར་གཉེར་རྒྱུག་སོང་ཡ། མི་ནི་ས་སུན་ཀོ་མ་ཤི་ཅག་ཏུ་གོར་ཁྱེར་ན་ཁྱོད་རང་ཉར་ད། ར་ད་རེད། ད་རེད་ང་ཚོ་འགྲོ་བསྡད་པ་རེད་ལེ། ང་སྐམ་ས་དེ་བ། ཅི་སྐམ་ས་དེ། ཅི་སྐམ་ས་དེ། ཨ་ཙི་ད། ཨ་ཙི་ཅི། འདི་སྐྱེ་མེད་དེ་འདི། She is the one who took my picture without any permission. She is the one. She is the one who took my picture without my permission. I didn't do anything, but she took my photo. Yes. Yeah, she took my video. And she, yes. She is the one, yeah. Yes, we have a ticket also. We have a ticket also, and they're still charging penalty for us. We have everything. They are taking penalty with us. We said we show every proof, identity proof, everything, but still they are stopping us. It's more than 2 hours now. It's more than 2 hours. We are waiting here. They are saying calling police, police. Still no. One, two, three. So many persons here. Please, please put in live, put in live, okay? Put in live, please. One, two, three persons. We have everything, ticket, everything. Still they are stopping us. Please, please, guys, share in live. Share in live, please. This madam started first. They took photo, they took video of us and warning us like showing a police or something like that. It's not a right. We heard that France is so good country, but see now, it's not a liberty, equality, fraternity. See, this is a liberty? I don't think so. Please, guys, share it as much as you can. Safe shot. ང་འུ་ངག་ཏུ་བརྗོད་འདི་ན་ལ་ད། ཨ་ཁུ་བྱམས་པ་རེད། ཨ་ནི་འདི་ག་འདྲ་རེད་ཅིག་ལབ་པ། ག་འདྲ་ཙེ་རེད་སི་ཟེར། གཅིག་གཉིས་གསུམ་གཅིག་གི་ར། གཅིག་གཅིག་གཉིས་གཅིག་གསུམ་གཅིག་གི་རེད། ཨ་ནི། འདི་གཅིག་འདི་གཅིག་འདི་ཐོབ་སོང་འདི་ཐོབ་ཀྱི་རེད། ཨ་ལེ། འདི་གཅིག་འདི་ཐོབ་སོང་འདི་ཐོབ་ཀྱི་རེད། ཨ་ལེ་འདི་རེད། འདི་གཅིག་འདི་གཅིག་ཧང་དུ་གཅིག་རེད། ཨ་ལེ་འདི་བྱས་རེད། ཡ་ཡ། ཨ་ལེ་ཙེ་ར་འདྲ། གཅིག་གཉིས་གསུམ། སུ་ཐོབ། གཅིག་པ་ཆི་ཟེར། གཅིག་པ། ལག་པ་འདི་ག་སླེབས་བར་དུ་ལ། འདི་ག་སླེབས་བར་དུ་ཡིན་ད། གཅིག་གཉིས་གསུམ། ང་ཐོབ་སོང་། ཁྱེད་ཐོབ་ཟེར། ད། དེ་ད་དེ་གཅིག་པ། ང་ཐོབ་ཀྱི་རེད། འདི་རེད། ཡ་ཡ། ཨ་ཁུ་བྱམས་པ་ལ་འདི་གཅིག་ང་འདི་གཅིག་གི་ར། ཨ་ཁུ་བྱམས་པ་ཐོབ་ཀྱི་རེད། ཨ་ལེ་ཡ་ཡ་ཡིན་ད། གཅིག་གཉིས་གསུམ། སུ་ཐོབ། ཁྱོད་ཐོབ། ང་ཤོར་ཡ། ཁྱོད་ཐོབ། ཁྱོད་ཐོབ་ཟེར། གོས་ཐུང་གཅིག་པ་ར། གོས་ཐུང་གཅིག་པར་དུ་དེ་ད་འདྲི་བ་རེད། གོས་ཐུང་གཅིག་པ་གིན་འདུག་ཡེ། སེམ་སེམ་ད། གཅིག་པ་གཅིག་སང་གིན་ཤ་ད་དེ། འདི་གཅིག་པ་གཅིག་པ། ཧང་གོ། ཧང་གོ་གཅིག་པ་རེད་ད། ཧང་གོ་གཅིག་པ་མ་རེད་ད། ད་ཧང་གོ་ནག་པོ་ཤི། ཨ་ཁུ་ཧང་གོ་དཀར་པོ་རེད་ཤི། ད། ཟ་མ་ཤི་མ་གཅིག་པ་རེད་ད། ཡ་ད། མི་ཤེས་ཉོ་ལེ་དུས་ཆེན་ད། མི་བཟང་ད་དེང་སང་མི་ཡག་པོ་མཐོང་མི་འདུག་ས། དགོང་དག་ནག་ཁུང་ལུག་ཆེ་མི་མཐོང་མི་ཟེར་ཉིན་མོ་ལ་ཡོད་འདུག་ཟེར་མོ། སྔོན་དུ་མོ་མི་ཤེས་ཉོ་ལེ་དེ་ཡ། དགོང་དག་ནག་ཁུང་ཆ་ནས་མིག་མཐོང་མི་འདུག་ཟེར་ནག་ཁུང་ཡིན་ད། ཞོགས་ཀའི་ཉི་མ་ཡོད་ཡིན་མིག་མཐོང་མི་འདུག་ཟེར། མོ་མིག་འཕྲོ་བརླག་འགྲོ་ཡིན་ཟེར་རེད་ཟེར་ད་དེ། མིག་ཤེས་ད་ག་ལེ་དེ། ཨ་མ་ཁྱེད་ལན་པོ་དེ་ད་དེ། ཁོང་ན་ཁོ་རང་ལན་པོ་དེ་ད་ཁོང་ཆོ། གཞན་པ་ནག་པོ་གྱོན་ད་དང་། ངའི་བཟའ་ཟླ་དེ། ཁ་ཚིན་རྐང་མ་ན་ཧན་ད་མིག་ན་ཤེས་ཀྱི་ཚོ། མོ་དེ། མོ། འདི་ལ་ད་དེ། ད་ཅིག་ལྟ་གི་ད་ལེན་གྱི་ཚོ། དེ་འདྲ། ཨ་མ་འདི་གྱོན་ན་ད་ཁྱོད་རང་མི་ཚང་མ་འདར་རྩིས་ཀྱང་འདྲི་ཡོད་ཉེན་ཁ་མཐོང་ཆུ་སོང་། ཟླ་བ་མི་ཡོད་རྒྱུ་མཐོང་ས་འདི་གྱོན་འདུག་ཁྱོད་རང་། དེ་འོ་ག་འགྲོ་དེ་འདྲི་མི་ཐུབ། འོ་འདི་རེད། མིག་ཤེལ་ཡག་དང་ཡག་དྲན་མི་འདུག་མི་སྐྱིད་པའི་ཁ་རེད། འོ་འདི་ལོ་དེ་འཇུ་མ་ནོ། འདི་རེད། ལེ་ག་ལེ་སོང་ཤི། ཧང་གོ་ནས་འོ་ནས་ཧང་གོ་ལྟ་དེ་ཤིན་ཏེ་ཡི་སན་ཏ། ང་སུབ་ཟ་དེ་བ། ག་ཟ་དེ་ཡོ། སུབ། སུབ་ཟ་དེ་ལ། ཤི་དེ་སུབ་ཧོ་ར་དེ། ཨའི་སི་ཀྲིམ་ཟ་དེ་ལ། ཨའི་སི་ཀྲིམ་སུབ་ཡིན་འདུག་ཨའི་སི་ཀྲིམ་ཐང་སི་པ། གི་ཟ་བར་འདུག་གས་ཁོ་རེ། ཆུ་གི་ལ་སི། ཆུ་ཉོ་གི་འདུག་ང་བསམ་དེ་བ། ཆུ་གི་ལ་སི་ལ་སི་ནག་པོ་ལ་སི། འདི་ཚོ་གི་ནི་འདི་ཅི་ལ་ཤི་ད། ཞིམ་པོ་དེ་འོ། འདི་མེང་གོ་རེད་ད། འདི་མེང་གོ་རེད། ཞིམ་པོ་དེ། འདི་དེ་ཞིམ་པོ་དེ་ལ་སི་དེ་ཞིམ་ནི་ཁོ་ཟེར་དེ་ཞིམ་ད། ང་རང་གི་སེ་ཕྱི་མ་མིག་དེ་ཡ་དེ། ང་རེ་ཟེར་ན། ས་ཚར་ང་ཚོ་ར། ད་དེ་ཚང་མ་ས་ཚར། ཨ་བུ་ག་ཇོ་མོ་འདི་ཕྱི་མ་མིག་དེ་ཡ། ར། ས་འོ་མ་ད་རེ། དང་གོ་དང་གོ་ར། མགྱོགས་པོ་མགྱོགས་པོ་ཌི་ཛི་ལེན་མ་འདུག་གི་རེད་ད། ཌི་ཛི་ལེན་ལ་དེ་ར་ང་ཚོ། འོང་རེ་ཐེམ་པ་ཅི་ད་ད་རིང་། ད་ཁ་མེར་ང་ཚོ་སང་ཉིན་འགྲོ་གོ་ལ་ཌི་ཛི་ལེན། ར། ད་ནི་ཨེག་སའི་ཊེཌ་དེ། གམ་གོས་དེ་འགྲོ་ལ། ཌི་ཛི་ལེན་ད་ཡིན་མ་འདུག་གི། ཁྱེར་གི་ད་འགྲོ་ཡིན་མ་ཌི་ཛི་ལེན། ད་ནི་ཨེག་སའི་ཊེཌ་འདུག་ལ་དང་པོ་དང་པོ་ལ་སོང་ས། ཨ་ལེ། ང་ས་བ། ང་ར་བ་ནི་ད་བཙུན་མོ་རྩེ་གི་ཡིན་ད། ཨོ་བ་ནི་ན་ནང་གི་ར་ནི་བ་ནི་ཡམ་བཙུན་མོ་རྩེ་ལོ། བ་ནི་ཚེ་ཐར་ཡམ་དེ། ཚེ་ཐར་ལོ། པི་པི་ཆི་དེ། ཚེ་ཐར་ལོ་དེ་རི་བོང་ལ་རི་བོང་ལ། ར་གཅིག་ར་ཁོ་རང་གཉིས། ག་རེ་བྱེད་འདུག་པི་པི་ཆི་དེ་ནོ། ནང་ལ་པི་པི་ཆི་དེ་ཨོ། བ་ནི་པི་པི་བཏང་གི་དོ། ག་ག་ས་ར་ཟེ། ཡབ་ཙམ་ས་ཟེ། ར་ཟེ་ར་ཟེ། ད་ཚ་སོང་ང་ཚོ། འོ་དེ་ད་སོལ། འདི་གཅིག་བདམས་པ་ད་ང་ཚོ། ལྷན་རྒྱས་ཚོ་ནང་འགྲོ་དེ། ཡག་པོ་རེད་འདུག་ཆུ་བ་ད་གོ་ག་ལ་ཐོན་ད། ད་འདི་ཐག་ཆོད་ཡིན་ད་ལ་ཀ་ལར་འདི་ཡག་པོ་འདུག་ད་ཚང་མ་ལ་མེ་ཆིང་། ཀོ་ཧྥི་ཀ་ལར་འདི། འདི་ཡིན་ད་ལོ་ལྷན་རྒྱས་ཚོ་འདི་ཡག་པོ་འདུག་ཀོ་མེན་ཆེ་ནང་ཕུལ་གནང་རོགས་གནང་ཤེས་ད། ཨོ་ཁེ། ཨོ་ཁེ། མ་ནི་ཤེས་ལ་འདི་ཡག་པོ་ཐུག་གི་དེ། ཝའོ། ཡ་འདི་ནང་ལ་གཅིག་འཁྲབ་གི་ད་རེད། སུ་རེད་འདི། འདི་མཐོང་མྱོང་རྒྱུ་རུ་ཞིག་འདུག་ད་ར། ཨ་ཁོ་མིན། སུ་རེད། ཨ་ཁུ་རྫིག་པོ་གཅིག་དང་ཁོ་མོ་སྙིང་རྗེ་མོ་ཞིག་འདུག་སུ་རེད་ནས་རེད་ད་རེད། ཨ་ཁོ་མིན། ཞིག་འདུག་ཨ་ཁོ་མིན་དེ། ནང་ལ་མཐོང་མྱོང་རྒྱུ་རུ་ཞིག་འདུག་ཨོ་དེ། ཁྱོད་འགྲོ་ཞིག་ལ་སེམས་ཡང་རྒྱུ་ཞིག་ཨ་མ་འདི་ཚོར་ཐབས་ཀྱི་ལ་རེད། ད་འདི་སེ་གལ་དུ་བཏང་ཉི་མ་ག་ཚོད་འགྲོ་ཚར་དོ་ཉི་ཟ་ཟླ་ཐུག་པ། ཉི་མ་འོ་རེང་དགའ་བོ་ཆགས་ཚར་སོང་པོ་ང་འདི་སེ་གལ་འདི་གང་ཞུས་ནི་ཀུན་ཆོད་ད། ག་ཚོད་སྐོར་ར་རྒྱག་ཚར་ངི། འདི་རྒྱབ་ལོ་དེ་ཉི་ཟ་ཟླ་ཀུན་ར། བེ་བི་དེ་ཨ་མ་ནི་རྒྱབ་ལོ། ཨོ་འདི་འདི་འདི་ཨ་མ་འདི་ལེ་མོན་ཡོད་སྐྱེ་ཤི་པི། ཐོག་ནི་མ་སྟེ། ལིང་བུ་སྐྱེ་ཤི་དེ་ལིང་བུ། འོང་དེ་རེད་འདི་སེ་གལ་ག་ད་ཉི་ཟ་ཟླ་རྒྱབ་ལོ་ཀུན་ཉི་འདི་བཏང་ནི་ག་ཚོད་ཆི་ཚར་དེ་ལ་ང་ཆང་མ་ཆ་གེ་ཆ་གེ། ད་འགྲོ། ཨ་མ་ང་འཐེན་ནི་རེ་བ་མི་འདུག་ཨོ་ད་འགྲོ་དེ་དེ་ང་ཚོ། ཡ་འདི་སྙིང་རྗེ་མོ་ཞིག་ལ་བསྟན་འོང་ལོ། འཛམ་གླིང་འགྲོ་སྙིང་རྗེ་མོ་ཞིག་ད། ནང་ལོ་གཅིག་འདུག་ད་དྲན། དེ་ནང་ལོ་གཅིག་འདུག་སུ་རེད་ངོ་ཤེས་ཀྱི་རེད། ནང་ལོ་སྤུ་གུ་དེ་ངོ་ཤེས་ཀྱི། ཤེས་མེད། ཨོ་ད། ཤ། འདི་སྒོ་ཤ་ཤ། སྒོ་མི་འདུག་ད་རིང་ཁྱོད་རང་ཕར་རྒྱབ་ལངས་དང་ཏག་ཏག་འདིར། སོང་ས་མ་ར། འགྲོ། འགྲོ་འགྲོ། ཁོ་ར་ས་སུ་ཁོ་ར་ཟེར་ནས་འགྲོ་ཚུལ་ཞུ་བའི་ད་ལགས་སོང་འགྲོ། ད་རིང་གནམ་གཤིས་ཡོད་སྐྱིད་པོ་འདུག་ཉི་མ་དང་གནམ་གཤིས་ཡོད་ཡག་པོ་འདུག་ཆེ་ཡིན། ད་རིང་སུད་ཀེས་དགོས་ལ་ས། སུད་ཀེས་སྙིང་རྗེ་མོ་ནི་སྤུ་གུ་ཞིག་ད་རིང་ནི་བ་ཕོ་ལོ་རྒྱུ་ཞོན་འགྲོ་ཡོད་ད་འདི་གང་། སྙིང་རྗེ་མོ་དེ་སྤུ་གུ་ཞིག་གོམ་པ་རྒྱག་ག་ལྷག་པོ་ཞིག་ད། ད་རིང་སུད་ཀེས་དགོས་ལ་འོ་ར་སི་པའི་ཌར་མེན་འདུག་མི་ཀི་མའུ་སི་ཊེབ་འགྲོ་འདུག་དེ་སྙིང་རྗེ་མོ་ཞོན་འགྲོ་ཡོད་འགྲོ། ངའི་བཟའ་ཟླ་གི་སྤུན་ཀྱག་བུ་མོ་དང་བཟའ་ཟླ་གི་སྤུན་ཀྱག་བུ་བྱས་ཁོང་ཚོ། དེ་སྤུན་ཀྱག་བུ་ཡི་བུ་མོ། བཟའ་ཟླ་སྤུན་ཀྱག་བུ་ཁོང་ཚོ་ཇ་པན་བསྡད་གོ་ར། མོ་ཕ་ཡི་སྦེལ་ཇམ་ཁ་ཅིག་ཁོང་ཚོ་ཕར་གུང་སེང་ཕྱིན་པ། ད་ལྟ་ཁོང་ཚོ་སུ་ལས་རེད། ང་ཚང་མ་དེ་ཧྥ་རན་སི་གི་སྐད་གྲགས་ཆེན་པོ་ཝོལ་ཌི་ཡུ་རོབ་དེར་འཆམ་འཆམ་ཕྱིན་བསྡད་འདུག་ར། ད་འགྲོ་དེ་ཤེས་ཁོང་དེ། ས་འདམ་དེ་ཧང་སང་དེ། སྐར་མ་ཤར་ལྷན་རྒྱས་ཚོ་ད་ངས་དེ་ལག་པ་གསེར་ཅན་གྱི་ཉོས་ཕྱིན་པ། ག་འདྲས་འདུག་གསེར་ཅན་དེ་ཡག་པོ་འདུག་དེ་ཉོས་ན་ག་འདྲས་བྱེད་ས་རེད་ལག་པ་ལེན་པོ་དེ། ངས་ཚང་མ་བསྟན་འོ་ར་དེ། कैसा लगा मेरा मज़ाक། བེག་ག་ཅི་རེད་ཇོ་ལགས་ཀྱི་ལུང་མདའ།